འཛིན་གྲྭ་དྲུག་པའི་སློབ་ཕྲུག་ཚོ་ཁམས་བཟང་། ཐེངས་འདིའི་ལེ་ཚན་འདི་ནང་ལ་རྣམ་པ་ཚོ་ལ་རྣམ་དབྱེ་གསུམ་པ་བྱེད་སྒྲའི་སྐོར་ལ་ངོ་སྤྲོད་ཞུ་གི་ཡིན། བྱེད་སྒྲའི་སྐོར་ལ་མར་ངོ་སྤྲོད་ཞུ་དུས་ཙམ་པ་དང་པོ་དེ་ལ་ཡང་ལེགས་བཤད་ལྗོན་དབང་ནང་ལ་ཡང་བྱེད་སྒྲ་གི་སྐོར་དེ་ག་འདྲས་འཁོད་ཡོད་མེད་དང་། ད་ནང་བཞིན་དེ་གི་སྒྲ་སྦྱོར། ཨ་ནི་དེའི་གཤམ་ལ་ཡང་རྣམ་དབྱེ་གསུམ་པ་བྱེད་སྒྲ་གི་གོ་དོན་དང་། དེའི་གཞུག་གུ་ཨ་ནི་དཔེར་བརྗོད་བྱས་བྱས་མར་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཞུ་ཡིན། དང་པོ་དེ་ལ་ཡང་ལེགས་བཤད་ལྗོན་དབང་ནང་ལ་ག་འདྲས་འཁོད་ཡོད་རེད་ཞུས་པ་ཡིན་ན། ལེགས་བཤད་ལྗོན་དབང་དེ་ཨ་ནི་ཁ་སང་གོང་ལ་ཡང་རྣམ་དབྱེ་དྲུག་པ་འབྲེལ་སྒྲའི་སྐབས་སུ་ཨ་ནི་ལེགས་བཤད་ལྗོན་དབང་གི་ནང་ལ་གང་འཁོད་ཡོད་པ་དེ་དང་གཅིག་པ་གཅིག་རྐྱང་རེད། དེ་འདྲ་སོང་པ་ངས་དེ་ཡང་བསྐྱར་བསྐྱར་ཟློས་ནས་གཅིག་མདོར་བསྡུས་ཤིག་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། གི་གི་གྱི་འི་ལྔ་པོ། རྣམ་དབྱེ་དྲུག་པ་འབྲེལ་སྒྲ་དང་། དེ་རྣམས་ས་མཐའ་ཅི་འང་ནི། རྣམ་དབྱེ་གསུམ་པ་བྱེད་སྒྲ་སྟེ། སྦྱོར་ཚུལ་ན་མ་ར་ལ་གི། ད་བ་ས་གི་ག་ང་གི། འ་དང་མཐའ་མེད་ཡི་དང་ཡིས་ཞེས་བྱས། དོན་དུ་གི་གི་གྱི་འི་ལྔ་པོ་ཞེས་བྱས། ག་གི་གུ་གི། ཀ་ཡ་བཏགས་ཀྱ་གི་གུ་ཀྱི། ག་ཡ་བཏགས་གྱ་གི་གུ་གྱི་བྱས། ཨ་ནི་འ་གི་གུ་འི། ཡ་གི་གུ་ཡི་ལྔ་པོ་དེ་རྣམ་དབྱེ་དྲུག་པ་འབྲེལ་སྒྲ་གི་ཕྲད་རེད། ཡིན་ན་ཡང་དེ་ཚོ་གི་གཞུག་གུ་ལ་དེ་རྣམས་ས་མཐའ་ཅི་འང་ནི། ཕྲད་ལྔ་པོ་གི་གཞུག་གུ་ལ་ས་མཐའ་རྗེས་འཇུག་ས་སྦྱར་ཡོང་དུས་ཙམ་པ་ལ་ཡ། དེ་གའི་དེ་ནི་རྣམ་དབྱེ་དྲུག་པ་འབྲེལ་སྒྲ་མ་ཡིན་པ་བྱས་རྣམ་དབྱེ་གསུམ་པ་བྱེད་སྒྲ་གི་ཕྲད་ཆགས་འགྲོ་གི་རེད། དེ་དུས་ཙམ་པ་ལ་ཡ། རྣམ་དབྱེ་དྲུག་པ་འབྲེལ་སྒྲ་གི་ཕྲད་དེ་གའི་དེ་ལ་ཡ། རྗེས་འཇུག་ས་སྦྱར་བ་ཡིན་ན་རྣམ་དབྱེ་གསུམ་པ་བྱེད་སྒྲ་གི་ཕྲད་ཆགས་ཀྱི་རེད། སྦྱོར་ཚུལ་འདིའི་སྒྲ་སྦྱོར་དེ་དང་འདུག་མཉམ་དུ་སླེབས་ཀྱི་འདུག་སྒྲ་སྦྱོར་དེ་འདུག་སེ་ད་སྦྱར་སྟངས་དེ། ཕྲད་ལྔ་པོ་དེ་ནི་སྦྱར་སྟངས་དེ་ག་འདྲ་རེད་ཞུས་པ་ཡིན་ན། སྦྱོར་ཚུལ་ན་མ་ར་ལ་གི། སྦྱོར་ཚུལ་དེ་ནི་རྗེས་འཇུག་ན་མ་ར་ལ་གི་གཞུག་གུ་ལ། ད་ལྟ་དེའི་ནང་ལ་ཡིན་ན་ནི་རྣམ་དབྱེ་དྲུག་པ་འབྲེལ་སྒྲ་གི་ཕྲད་འདུག་ན་མ་ར་ལ་གི་ལབ་དུས་ཙམ་པ་ལ་ག་ཡ་བཏགས་གྱ་གི་གུ་གྱི་གཅིག་པུ་རེད། ཡིན་ནའི་ལས་ག་ཡ་བཏགས་གྱ་གི་གུ་གྱི་ས་གི་སྦྱར་བ་ཡིན་ན་འདི་བྱེད་སྒྲ་གི་ཕྲད་ཆགས་འགྲོ་གི་རེད། དེ་ཡིན་དུས་ཙམ་པ་ད་ལྟ་སྐབས་དེ་ལ་ཡ་ང་ཚོ་ད་རིང་བྱེད་སྒྲ་གི་སྐོར་ལ་ཡ་འདུག་ད་སློབ་ཚན་འདི་ཆགས་དུས་དུས་ཙམ་པ་ལ་ཡ་ནི་རྗེས་འཇུག་ན་མ་ར་ལ་གི་གཞུག་གུ་ལ་ནི་བྱེད་སྒྲ་གི་ཕྲད་ག་ཡ་བཏགས་གྱ་གི་གུ་གྱི་ས་གྱི་ཐོབ་ཀྱི་རེད། ནི་ད་བ་ས་ཀི་ཟེར་དུས་ཙམ་པ་ལ་རྗེས་འཇུག་ད་བ་ས་གི་གཞུག་གུ་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱི་ཐོབ་ཀྱི་རེད། ག་ང་གི་ཟེར་དུས་ཙམ་པ་ལ་རྗེས་འཇུག་ག་དང་ང་གི་གཞུག་གུ་ལ་ག་གི་གུ་གི་ས་གི་ཐོབ་ཀྱི་རེད། བྱེད་སྒྲ་གི་ཕྲད། འ་དང་མཐའ་མེད་ཡི་དང་ཡིས། ནི། རྗེས་འཇུག་འ་དང་རྗེས་འཇུག་མེད་པ་མཐའ་མེད་ཀྱི་གཤམ་ལ་ཡ་གཞུག་གུ་ལ་ཡ། ནི་ད་འ་གི་གུ་འི་ས་ཡི་དེ་ང་ཚོ་ད་ལྟའི་ཆ་ལ་ཡ་བྲིས་སྲོལ་བྱས་བྱས་བྲིས་སྲོལ་དམིགས་བསལ་གྱི་དེ་འདྲ་མེད་རེད་བ། དེ་དུས་ཙམ་པ་ལ་ཡ་གི་གུ་ཡི་ས་ཡི་ཐོབ་ཀྱི་རེད། དེ་དུས་ཙམ་པ་ལ་དེ་དེ་སྒྲ་སྦྱོར་བྱས། དེའི་གཤམ་ལ་ཡ། རྣམ་དབྱེ་གསུམ་པ་བྱེད་སྒྲ་གི་གོ་དོན། གོ་དོན་དེ་ད་ལྟ་སྐབས་དེ་ལ་ཡ། ནི། འཛིན་གྲྭ་དྲུག་པ་གི་སློབ་ཚན་ནང་ལ་གང་ཡོད་པ་དེ་དེ་རང་མར་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡིན། བྱེད་པ་པོ་ཞིག་གི་བྱ་བ་གཙོ་བོར་སྟོན་པའི་ཨི་ལྡན་གྱི་རྣམ་དབྱེ་ཞིག་ལ་རྣམ་དབྱེ་གསུམ་པ་བྱེད་སྒྲ་ཟེར། བྱེད་པ་པོ་ཞིག་གི་བྱ་བ་བྱེད་པ་གཙོ་བོར་བསྟན་པ་ཞིག་ལ་ནི་དེ་འདྲའི་ཅིག་ལ་ཡ་ཨི་ལྡན་གྱི་རྣམ་དབྱེ་ཟེར་གྱི་རེད། དཔེར་ན། ངས་དཔེ་བརྗོད་ཅིག་བཞག་པ་ཡིན་ན། སྐབས་དེ་ལ་ཡ། ངས་དེབ་ཀློག་ཟེར་དུས་ཙམ་པ་ལ་ཡ། ནི་ངས་དེ་བྱེད་པ་པོ་ཆགས་འགྲོ་གི་རེད། ད་ནང་བཞིན། བྱ་བ་སྐབས་དེ་ལ་ཡ་ཀློག་པ་དེ་དེབ་ཀློག་པ་དེ་བྱ་བ་འདུག་ཆགས་བསྡད་ཀྱི་འདུག་དེ་དུས་ཙམ་པ་ལ་ནི་བྱེད་པ་པོ་ཟེར་དུས་ཙམ་པ་ལ་བྱ་བ་བྱེད་མཁན་གང་ཟག་དེ་ལ་ཡ་བྱེད་པ་པོ་དང་བྱ་བ་ཟེར་དུས་ཙམ་པ་ལ་དེ་གི་བྱེད་བཞག་པའི་གི་ནི་བྱ་བ་ལབ་དུས་ཙམ་པ་ལ་ལས་ཀ་ཟེར་ནས་མི་འདུག་ད་ནང་བཞིན་ཨེག་ཤན་རེད་བ། ཨེག་ཤན་བྱེད་པ་པོ་ཞིག་གིས་ཨེག་ཤན་བྱས་པ་གཙོ་བོར་སྟོན་པ་དེ་འདྲའི་ཅིག་ལ་ཡ་རྣམ་དབྱེ་གསུམ་པ་བྱེད་སྒྲ་ཟེར་གྱི་རེད། ད་འདི་གི་དཔེ་བརྗོད་དེ་རྣམ་པ་ཚོ་ལ་མར་ངོ་སྤྲོད་ཞུ་གི་ཡིན། ལགས་སེ། ད་དེ་དུས་ཙམ་པ་འདི་གི་དཔེ་བརྗོད་རྣམ་དབྱེ་གསུམ་པ་བྱེད་སྒྲ་གི་དཔེ་བརྗོད་དེ་ད་ལྟ་དེ་ལ་ངས་རེའུ་མིག་དེ་འདྲ་བཟོས་ཡོད། དེ་དུས་ཙམ་པ་དང་པོ་དེ་ལ་ཡ་ཨ་ནི་དཔེ་བརྗོད་དེ་བྱས། ཨ་ནི་རེའུ་མིག་དེ་ཨ་ནི་གཉིས་པ་དེ་ནང་ལ་ཡ་ཨ་ནི་བྱེད་པ་པོ་དང་ཨ་ནི་གསུམ་པ་དེ་ནང་ལ་བྱེད་སྒྲ་གི་ཕྲད། ཨ་ནི་བཞི་པ་དེ་ལ་ཡ་ཨ་ནི་བྱ་བ་བྱེད་བྱེད་འདུག་ངས་རྣམ་པ་ཚོ་ལ་ཡ་རེའུ་མིག་འདུག་བཟོས་མར་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། ད་དཔེ་བརྗོད་དང་པོ་དེ། ཆོས་སྒྲོན་གྱིས་ཀློག་ཆོས་སྒྲོན་གྱིས་ཀློག་ཟེར་དུས་ཙམ་པ་ལ། ཨ་ནི་ཆོས་སྒྲོན་དེ་བྱེད་པ་པོ་བྱས། ཨ་ནི་ག་ཡ་བཏགས་གི་གུ་གི་ས་གིས་དེ་འབྲེལ་སྒྲ་གི་ཕྲད། ཨ་ནི་ཀ་ལ་བཏགས་ཀླ་ན་ཀློ་ག་ཀློག་དེ་སྐབས་དེ་ལ་ཡ་ཨ་ནི་བྱ་བ་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་དཔེ་བརྗོད་གཉིས་པ། བསོད་ནམས་ཀྱིས་བྲིས། བསོད་ནམས་ཀྱིས་བྲིས་ཟེར་དུས་ཙམ་པ་ལ་ཨ་ནི་བསོད་ནམས་དེ་བྱེད་པ་པོ་གཙོ་བོ་བྱས། ཨ་ནི་ད་ག་ནང་བཞིན་ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས་དེ་ཨ་ནི་བྱེད་པ་པོ་བྱེད་སྒྲ་གི་ཕྲད་བྱས། བ་ བ་ར་བཏགས་ཕྲུ་གུ་བྲིས་ས་བྲིས་དེ་བྱ་བ་ཆགས་བསྡད་ཀྱི་ཡོད། དེ་དུས་ཙམ་པ་ལ་ཨ་ནི་བསོད་ནམས་ལབ་དུས་ཙམ་པ་ལ་ནམ་དེ་ལ་རྗེས་འཇུག་ས་ཡོད་པ་སོང་ཙང་ཨ་ནི་ས་གི་གཞུག་གུ་ལ་ག་དུས་ཡིན་ནའི་ལས་ཨ་ནི་བྱེད་སྒྲ་གི་ཕྲད་ཀ་ཡི་ད་ཀྱི་གུ་ཀྱི་ས་ཀྱི་མ་གཏོགས་གཞན་འགྲོ་མ་རེད། མཚོ་མོས་འཐུངས། མཚོ་མོས་འཐུངས་ཟེར་དུས་ཙམ་པ་ལ་མཚོ་མོ་དེ་བྱེད་པ་པོ་དང་ཨ་ནི་མ་ན་རོ་མོས་ས་མོས་བྱས་བྱས་དེ་ལ་ས་གཅིག་པོ་མ་གཏོགས་ཨ་ནི་ད་ལྟ་དེ་ལ་ཡ་ཨ་ནི་རྗེས་འཇུག་མེད་པ་ལ་ཡ་འ་དང་མཐའ་མེད་ཡི་དང་ཡིས་བྱས་བྱས་ང་ཚོ་བརྡ་སྤྲོད་གཞིར་བཟུང་བྱས་པ་ཡིན་ན་ད་ལྟ་དེ་ལེགས་བཤད་ལྗོན་དབང་ནང་ལ་འ་དང་མཐའ་མེད་ཡི་དང་ཡིས་མ་གཏོགས་འགྲོ་མ་རེད་བྱས་བྱས་བཤད་ཡོད་ར། དེ་དུས་ཙམ་པ་སྐབས་དེ་ལ་ངས་མ་ན་རོ་མོས་ས་མོས་བྱས་བྱས་ས་ག་རེ་བྱས་ནས་སྦྱར་ཡོད་རེད་ཞུས་པ་ཡིན་ན་ཨ་ནི་འ་དེ་བསུབས་ནས་ཨ་ནི་དངོས་གནས་བྱས་ན་འ་གི་གུ་ཡི་ས་ཡིས་ཐོབ་དགོས་ཡ་འདྲ་བོ་ཞིག་རེད་བ་ཡ། ཡིན་ནའི་ལས་ད་འ་གི་གུ་ཡི་དེ་ཕྱིས་བྱས་ཨ་ནི་འདི་གི་ས་གཅིག་པུ་དེ་སྦྱར་བ་ཡིན་ན་ཡང་ཨ་ནི་ག་རེ་ཆགས་ཀྱི་རེད་ཞུས་པ་ཡིན་ན་ཨ་ནི་འདི་བྱེད་སྒྲ་ཆགས་ཀྱི་རེད། དེ་དུས་ཙམ་པ་ལ་མཚོ་མོས་འཐུངས། དེ་དུས་ཨ་ནི་མཚོ་མོ་དེ་བྱེད་པ་པོ་བྱས་མ་ན་རོ་མོས་ས་མོས་དེ་ས་དེ་སྐབས་དེ་ལ་ཡ་ཨ་ནི་ག་རེ་ཆགས་འདུག་རེད་ཞུས་པ་ཡིན་ན་ས་དེ་བྱེད་སྒྲ་གི་ཕྲད་བྱས་ཨ་ནི་འཐུངས་དེ་བྱ་བ་ཆགས་བསྡད་ཀྱི་ཡོད། ཀུན་དགས་ཅེས། ཀུན་དགས་ཅེས་ལབ་དུས་ཙམ་པ་ད་ག་ནང་བཞིན་གཅིག་པ་གཅིག་རྐྱང་རེད། ཀུན་དགའ་ལབ་དུས་ཙམ་པ་ལ་ང་ཚོ་ག་དེ་ལ་ཡ་རྗེས་འཇུག་འ་ཡོད་རེད་བ། དེ་དུས་ཙམ་པ་ལ་འ་དེ་ཕར་བསུབས་བྱས་འ་གི་ཚབ་དེ་ལ་ཡ་ཨ་ནི་རྣམ་དབྱེ་གསུམ་པ་བྱེད་སྒྲ་གི་ཕྲད་ས་དེ་སྦྱར་བ་སོང་ཙང་ཨ་ནི་ཀུན་དགས་ཅེས། ད་དེ་ལ་ཡ་ཀུན་དགའ་དེ་བྱེད་པ་པོ་དང་ཨ་ནི་ད་དེ་ལ་ངས་ཕྲད་དེ་ལ་ག་ས་གས་སྦྱར་འདུག་ག་ས་གས་དེ་ཕྲད་མ་རེད་དེ། སྐབས་དེ་ལ་ཡ་ས་དེ་བྱེད་པ་པོ་གི་ཕྲད་རེད། བྱེད་སྒྲ་གི་ཕྲད། དེ་དུས་ཙམ་པ་ལ་ཡ་ཨ་ནི་ཀུན་དགས་ཅེས་བའོ་ཅ་དང་ཅེས་དེ་སྐབས་དེ་ལ་ཡ་ཨ་ནི་བྱ་བ་ཆགས་བསྡད་ཀྱི་འདུག་དེ་དུས་ཙམ་པ་ད་དེ་ང་ཚོ་དཔེ་བརྗོད་སྟབས་བདེ་བོ་དང་ད་ག་ནང་བཞིན་ཨ་ནི་ཐུང་ཐུང་བྲིས་པ་ཡིན་ན་དེ་འདྲས་བྲིས་ནས་ལས་འགྲིག་གི་རེད། ད་ད་ག་ནང་བཞིན་འདི་དེ་གས་དེ་ད་ལྟ་གི་དཔེར་བརྗོད་དེ་ཨ་ནི་ང་ཚོ་ཅིག་རིང་དུ་བཏང་བ་ཡིན་ན་ཨ་ནི་ངས་རིང་དུ་ག་འདྲས་བཏང་དགོས་ཡོད་མེད་དེ་ཅིག་མར་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། ཆོས་སྒྲོན་གྱིས་འཛིན་ཁང་ནང་དུ་སྒྲུང་དེབ་ཀློག། ད་གིན་གོང་ལ་ཡ་ཆོས་སྒྲོན་གྱིས་ཀློག་གཅིག་པོ་མ་གཏོགས་ཡོད་མ་རེད་བ། ད་ལྟ་དེ་ལ་ཡ་དེ་དཔེ་བརྗོད་དེ་ཏོག་ཙམ་རིང་དུ་བཏང་བྱས་ཨ་ནི་ཆོས་སྒྲོན་གྱིས་ཀློག་གཅིག་པོ་མ་ཡིན་པ་བྱས་ཆོས་སྒྲོན་གྱིས་འཛིན་ཁང་ནང་དུ་སྒྲུང་དེབ་ཀློག། ཨ་ནི་ཆོས་སྒྲོན་གྱིས་ཀློག་པ་ཙམ་མ་ཡིན་པ་བྱས་ཆོས་སྒྲོན་གྱིས་ཨ་ནི་ག་རེ་ཀློག་པ་དང་ག་པར་ཀློག་པ་གཉིས་ཨ་ནི་འདི་ནང་ལ་ཡ་ཁ་གསལ་པོ་བསྟན་གྱི་འདུག་ཆོས་སྒྲོན་གྱིས་ཀློག་རེད། ག་པར་ཀློག་རེད་ལབ་ན་ཨ་ནི་འཛིན་ཁང་ནང་དུ། ག་རེ་ཀློག་ལབ་ན་སྒྲུང་དེབ་ཀློག་རེད། དེ་དུས་ཙམ་པ་ཨ་ནི་དཔེ་བརྗོད་དེའི་ནང་ལ་ཡ་ཨ་ནི་བྱེད་པ་པོ་དང་ཨ་ནི་བྱ་བའི་ཡུལ་འཛིན་ཁང་དང་ཨ་ནི་ད་ག་ནང་བཞིན་ཨ་ནི་བྱ་བ་ཀློག་པ་དེ་ཚོ་ཚང་མ་ཨ་ནི་འདུག་ད་ཏོག་ཙམ་དཔེ་བརྗོད་རིང་དུ་བཏང་བ་ཡིན་ན་དེ་འདྲས་བྲིས་ནས་ལས་འགྲིག་འདུག་ཨ་ནི་ད་ག་ནང་བཞིན་གོང་ལ་ཡ་བསོད་ནམས་ཀྱིས་བྲིས་བྱས་བྱས་གཅིག་པོ་མ་གཏོགས་ཡོད་མ་རེད་བ། ད་བསོད་ནམས་ཀྱིས་བྲིས་དེ་ཡང་དཔེ་བརྗོད་དེ་ཏོག་ཙམ་རིང་དུ་བཏང་བ་ཡིན་ན། བསོད་ནམས་ཀྱིས་ཤོག་བུ་དཀར་པོའི་སྟེང་དུ་ཡིག་གཟུགས་བྲིས། བསོད་ནམས་ཀྱིས་ཤོག་བུ་དཀར་པོའི་སྟེང་དུ་ཡིག་གཟུགས་བྲིས་ལབ་དུས་ཙམ་པ་ལ། ཨ་ནི་བསོད་ནམས་ཀྱིས་བྲིས་པ་ཙམ་མ་ཡིན་པ་བྱས་བསོད་ནམས་ཀྱིས་ག་པར་བྲིས་རེད་ལབ་ན་ཤོག་བུ་དཀར་པོའི་སྟེང་དུ། ཨ་ནི་ག་རེ་བྲིས་པ་རེད་ལབ་ན་ཡིག་གཟུགས་བྲིས་པ་རེད་བྱས་བྱས་འདུག་བྱས་བྱས་ད་ཅིག་གི་དཔེ་བརྗོད་འདུག་ད་རིང་དུ་བཏང་ཡ་དེ་འདྲ་ཡ། དེ་འདྲས་བྱས་བྱས་བཏང་ནས་འགྲིག་འདུག་མེ་ཏོག་གིས་སྐས་འཛེག་སྟེང་ནས་མཆོངས། མེ་ཏོག་གིས་མཆོངས་ལབ་པ་ཡིན་ན། ཨ་ནི་ད་ཚིག་གྲུབ་ཐུང་ཐུང་ལས་ཆགས་མ་སོང་བ། བྱེད་པ་པོ་དང་བྱ་བ་ཙམ་ཅིག་མ་གཏོགས་དེ་ལ་བྱེད་སྒྲ་གི་ཕྲད་ཙམ་ཅིག་མ་གཏོགས་ཆགས་མི་འདུག་བ། ད་དེ་རིང་དུ་བཏང་བ་ཡིན་ན་མཚོ་མོའི་མེ་ཏོག་གིས་སྐས་འཛེག་སྟེང་ནས་མཆོངས་ཟེར་དུས་ཙམ་པ་ལ་ཨ་ནི་མེ་ཏོག་གིས་ཨ་ནི་སྐས་འཛེག་གི་སྒང་ནས་མཆོངས་པ་རེད། མེ་ཏོག་གིས་མཆོངས་ལབ་པ་ཡིན་ན་ཨ་ནི་མེ་ཏོག་དང་མཆོངས་པ། བྱེད་པ་པོ་མེ་ཏོག་དང་ཨ་ནི་ད་ག་ནང་བཞིན་ག་གི་གུ་གི་ས་གིས་དེ་བྱེད་སྒྲ་གི་ཕྲད་བྱས། ཨ་ནི་མཆོངས་པ་ཙམ་མ་གཏོགས་ཨ་ནི་ག་པ་ནས་མཆོངས་ཡིན་མིན་དེ་ཁ་གསལ་པོ་མི་འདུག་ཨ། དེ་དུས་ཙམ་པ་ལ་ཡ། ད་ལྟ་དེ་དཔེར་བརྗོད་རིང་དུ་བཏང་ཞིག་བྲིས་པ་ཡིན་ན་ཨ་ནི་མེ་ཏོག་གིས་སྐས་འཛེག་སྟེང་ནས་མཆོངས་པ་རེད་ལབ་ན། ཨོ་མེ་ཏོག་དེ་མཆོངས་ས་དེ་ཁོ་རང་སྐས་འཛེག་སྒང་ནས་མཆོངས་པ་རེད་བྱས་བྱས་སྐས་འཛེག་བྱས་བྱས་འདུག་ད་དཔེར་བརྗོད་རིང་དུ་བཏང་བ་རེད། མཚོ་མོས་གྲོག་མའི་ནང་དུ་ཇ་འཐུངས། མཚོ་མོ་གིས་ཨ་ནི་མོ་རང་གི་གྲོག་མའི་ནང་ལ་ཡ་ཇ་འཐུངས་པ་རེད། གོང་ལ་ཡ་མཚོ་མོས་འཐུངས་ལབ་དུས་ཙམ་པ་ལ་ཨ་ནི་མཚོ་མོ་དང་ཨ་ནི་འཐུང་བ་ཙམ་ཞིག་མ་གཏོགས་མི་འདུག་ཨ། དེ་རིང་དུ་བཏང་བ་ཡིན་ན་མཚོ་མོ་གིས་འཐུངས་རེད། འཐུངས་རེད། ག་རེ་འཐུངས་རེད། ཇ་འཐུངས་རེད། ཨ་ནི་ག་པར་འཐུངས་རེད་ལབ་ན་ཨ་ནི་མཚོ་མོ་གིས་གྲོག་མ་གི་ནང་ལ་ཡ་ཨ་ནི་ཇ་དེ་འཐུངས་པ་རེད་བྱས་བྱས་འདུག་ད་མཚོ་མོ་གིས་འཐུང་བའི་བྱ་བ་ཙམ་མ་ཡིན་པ་བྱས་བྱ་བ་དེ་ནི་ག་པར་བྱེད་ཀྱི་འདུག་དེ་ཡང་བསྟན་གྱི་འདུག་ཨ། སྐབས་དེ་ལ་ཡ་བྱ་བ་བྱེད་ས་གི་ཡུལ་དེ་ནི་གྲོག་མ་གི་ནང་རེད་འདུག་རེད་བ། སོང་ཙང་དེ་འདྲས་བྱས་བྱས་ཡང་དཔེར་བརྗོད་རིང་པོ་བྲིས་འདུག་ཨ་ནི་ད་ག་ནང་བཞིན་ཀུན་དགའི་ལྡུམ་རའི་ནང་དུ་ཤིང་སྡོང་བཅད། ད་སྒང་ལ་ཡ་ཀུན་དགའི་བཅད་མ་གཏོགས་ཨ་ནི་ཀུན་དགའ་གིས་ག་རེ་བཅད་ཡོད་མེད་དེ་ཁ་གསལ་པོ་ཟེར་མཁན་མི་འདུག་ཨ། ད་དཔེར་བརྗོད་རིང་དུ་བཏང་བ་ཡིན་ན་ཡང་ཀུན་དགའ་གིས་ཨ་ནི་ལྡུམ་ར་གི་ནང་ལ་ཡ་ཤིང་སྡོང་བཅད་རེད། ཀུན་དགའ་གིས་བཅད་རེད། བཅད་རེད། ག་རེ་བཅད་རེད་ལབ་ན་ཤིང་སྡོང་བཅད་རེད། ཨ་ནི་བཅད་ས་དེ་ག་པར་རེད་ལབ་ན་ནི་ ལྡུམ་ར་གི་ནང་ལ་ཡ་ཨ་ནི་འདུག་ད་ཤིང་སྡོང་བཅད་པ་རེད་ཟེར་ཅིག་དེ་འདྲས་ཟེར་ཅིག་ཡང་ཨ་ནི་དཔེར་བརྗོད་རིང་པོ་བྲིས་ནས་ཡང་དེ་འདྲ་ཡང་ཡག་པོ་འདུག་ལགས་སེ། དེ་དུས་ཙམ་པ་ད་གོང་ལ་ཡང་ང་ཚོ་གོང་གི་དཔེར་བརྗོད་དེ་གའི་དེ་ཨ་ནི་བྱེད་པ་པོ་གཙོ་བོ་སུ་ཡིན་མིན་དེ་ང་ཚོ་ཁ་གསལ་པོ་ཐོག་ནས་འདུག་མཁྱེན་ཐུབ་ཀྱི་རེད། དཔེར་ན་ཆ་བཞག་པ་ཡིན་ན་ཆོས་སྒྲོན་གྱིས་གློག་ལབ་དུས་ཙམ་པ་ལ་ཆོས་སྒྲོན་དེ་བྱེད་པ་པོ་ཡིན་པ་དེ་ང་ཚོ་ཁ་གསལ་པོའི་ཐོག་ནས་མཁྱེན་དགོས་རེད། དེ་དུས་ཙམ་པ་ལ་ད་གཤམ་གྱི་དཔེར་བརྗོད་དེ་ངས་བྱེད་པ་པོ་ཕལ་པ། བྱེད་པ་པོ་ཕལ་པ་དེ་གིས་ནི་ཡང་བྱ་བ་བྱེད་སྟངས་ག་འདྲས་རེད་དེའི་སྐོར་ལ་ཏོག་ཙམ་ངོ་སྤྲོད་ཞུ་ན་བསམ་བྱུང་། དེ་དུས་ཙམ་པ་ལ་དང་པོ་ངས་དཔེར་བརྗོད་ཐོག་ནས་ཞུས་པ་ཡིན་ན། མིག་གིས་བལྟས། མིག་གིས་བལྟས་ལབ་དུས་ཙམ་པ་ལ་ཨ་ནི་མིག་དེ་ཨ་ནི་བྱེད་པ་པོ་ཕལ་པ་ཆགས་བསྡད་ཡོད་རེད། མིག་གིས་བལྟས་ལབ་དུས་ཙམ་པ་ལ་མིག་གིས་བལྟས་པ་དེ་ཨ་ནི་བྱ་བ་བྱས། མིག་དེ་བྱེད་པ་པོ་ཕལ་པ་བྱས། ཨ་ནི་ག་གི་གུ་གི་ས་གིས་དེ་བྱེད་སྒྲ་གི་ཕྲད། ཨ་ནི་བལྟས་པ་དེ་ཨ་ནི་བྱ་བ་བྱེད་བྱེད་དེ་འདྲས་བྱེད་བྱེད་ཡང་ཨ་ནི་བྱེད་པ་པོ་ཕལ་པ་གི་དཔེར་བརྗོད་དེ་དང་པོ་དེ་ཡིན། གཉིས་པ་དེ་ལ་ཡང་ལག་པས་བཟོ། ལག་པས་བཟོ་ཟེར་དུས་ཙམ་པ་ལ་ལག་པ་དེ་གཅིག་དང་ལག་པ་དེ་འགུལ་སྐྱོད་འདུག་བཏང་དུས་ཙམ་པ་ལ་ཡང་བྱེད་པ་པོ་རྒྱབ་ལོགས་ལ་ཡང་ཨ་ནི་བྱེད་པ་པོ་ཅིག་ཡོད་རེད་ཡོད་དེ་རེད་བ། ཡིན་ནའི་ལས་ད་ང་ཚོ་བྱེད་པ་པོ་གི་མིང་དེ་དངོས་སུ་མ་སྨོས་བྱས་མ་སྟོན་བྱས་ཨ་ནི་ལག་པས་བཟོ་ལབ་དུས་ཙམ་པ་ལ་ཨ་ནི་སྐབས་དེ་ལ་ཡང་ཨ་ནི་ལག་པ་དེ་བྱེད་པ་པོ་ཕལ་པ་ཆགས་དགོས་རེད། ཨ་ནི་ད་ནང་བཞིན་བཟོ་བ་དེ་བྱ་བ་ཟེར། དེ་དུས་ཙམ་པ་ལག་པས་བཟོ། སྐབས་དེ་ལ་ཡ་ལག་པས་བཟོ་ཟེར་པ་ས་པས་ཅིག་འདུག་ཨ། པ་ས་པས་དེ་ད་ལྟ་དེ་ལ་ཡ་པ་དང་ས་གཉིས་ཀ་བྱེད་སྒྲ་གི་ཕྲད་རེད་ཟེར་བྱེད་ཅིག་ཟེར་བ་མ་རེད། སྐབས་དེ་ལ་ཡ་ས་དེ་བྱེད་སྒྲ་གི་ཕྲད་ཆགས་འདུག་གོ་རེད། གང་ཡིན་ཞུ་ན་ལག་པ་ལབ་དུས་ཙམ་པ་ལ་པ་དེ་ཨ་ནི་ཡི་གེ་རྐྱང་པ་བྱས་ཁོ་རང་ལ་ཡ་རྗེས་འཇུག་མེད་པ་སོང་ཙང་ཨ་ནི་དེ་གི་གཞུག་གུ་ལ་ཨ་ནི། འ་དང་མཐའ་མེད་ཡི་དང་ཡིས་ཞེས་བྱས་ང་ཚོ་གོང་ལ་ཡང་སྒྲ་སྦྱོར་སྐབས་སུ་བཤད་པ་རེད་བ། དེ་དུས་ཙམ་པ་ལ་རྗེས་འཇུག་འ་དང་མཐའ་མེད་ཡོད་ས་ལ་ཡང་མིན་ན་འ་གི་གུ་འི་བྲི་དགོས་རེད། ཡང་མིན་ན་ཡ་གི་གུ་ཡི་ས་ཡིས་བྲི་དགོས་རེད་ཞེས་བྱས་གོང་ལ་ཡང་ཞུས་པ་རེད་བ། དེ་ཡིན་ན་ཡང་སྐབས་དེ་ལ་ཡ་ཨ་ནི་ཅིག་ག་ང་ཚོ་ད་འ་གི་གུ་འི་ཡང་མ་བྲིས་བྱས་ཡ་གི་གུ་ཡི་ཡང་མ་བྲིས་བྱས་དེ་ཚོ་གི་ཚབ་ལ་ཡ་ཨ་ནི་འ་གི་གུ་འི་གི་གཞུག་གུ་ལ་ཡོད་པའི་ས་དེ་སྦྱར་བཞག་པ་ཡིན་ན་ས་དེ་ཁོ་རང་ག་རེ་ཆགས་འགྲོ་ལབ་ན་བྱེད་སྒྲ་གི་ཕྲད་ཆགས་འགྲོ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ལག་པས་བཟོ་ཞེས་བྱས་ས་གཅིག་པུ་དེ་ཨ་ནི་ག་རེ་ཆགས་འགྲོ་ལབ་ན་བྱེད་སྒྲ་གི་ཕྲད་རེད། པ་ས་པས་ཁོ་རང་པ་དང་ས་གཉིས་ཀ་ལོ་ཨ་ནི་བྱེད་སྒྲ་གི་ཕྲད་རེད་ཞེས་བྱས་དེ་འདྲ་ཞུ་འོ་མ་རེད། དེའི་གཤམ་ལ་ཡ་གྲི་ཡིས་གཏུབ། གྲི་ཡིས་གཏུབ་ལབ་དུས་ཙམ་པ་ལ། གྲི་དེ་ནི་བྱེད་པ་པོ་ཕལ་པ་བྱས། གཏུབ་པ་དེ་ནི་བྱ་བ་ཆགས་བསྡད་ཡོད་རེད། དེ་དུས་ཙམ་པ་ལ་གྲི་དེ་བྱེད་པ་པོ་ཕལ་པ་དང་ཡ་གི་གུ་ཡི་ས་ཡིས་དེ་བྱེད་སྒྲ་གི་ཕྲད་བྱས། ག་འོ་ད་ཞབས་ཀྱུ་གུ་གཏུ་བ་གཏུབ་དེ་ནི་བྱ་བ་ཆགས་བསྡད་ཡོད་རེད། དེ་དུས་ཙམ་པ་ལ། སྐབས་འདི་ལ་གྲི་ཡིས་གཏུབ་ལབ་དུས་ཙམ་པ་གྲི་ཡི་རྒྱབ་ལོགས་དེ་ལ་ནི་མི་ཅིག་ཡོད་རེད་པས་ལབ་ན་མི་ཅིག་ཏན་ཏན་ཡོད་རེད་པ། གྲི་ཁོ་རང་ཁོ་རང་གིས་གཏུབ་ཀྱི་མ་རེད་པ། དེ་དུས་ཙམ་པ་ད་ཅིག་ག་བྱེད་པ་པོ་ཕལ་པ་ལབ་དུས་ཙམ་པ་ལ་ནི་རྒྱབ་ལོགས་ལ་བྱ་བ་བྱེད་མཁན་གཞན་པ་ཅིག་ཡོད་རེད་དེ། ཡིན་ནའི་ལས་ད་གྲི་ཡང་ནི་བྱེད་པ་པོ་སྐབས་དེ་ལ་ཡ་བྱེད་པ་པོ་ཕལ་པ་ཆགས་ཀྱི་རེད། འདི་རྒྱབ་ལོགས་ལ་གཏུབ་མཁན་མི་ཅིག་ཡོད་རེད། འདི་བྱེད་པ་པོ་གཙོ་བོ་རེད་དེ། ཡིན་ནའི་ལས་གྲི་དེ་ནི་བྱེད་པ་པོ་ཕལ་པ་ཆགས་ཀྱི་རེད། ཁབ་ཀྱིས་བཙེམས། ཁབ་ཀྱིས་བཙེམས་ལབ་དུས་ཙམ་པ་ལ་ཡ་ཁབ་དེ་ཡང་ནི་བྱེད་པ་པོ་ཕལ་པ་བྱས། ནི་འ་འོ་ཚ་འགྲེང་བུ་ཚེ་མ་འཚེམ་དེ་བྱ་བ་རེད། སྐབས་དེ་ལ་ཡང་ཁབ་ཀྱིས་བཙེམས་ལབ་དུས་ཙམ་པ་ལ་ཁབ་ཀྱིས་བཙེམས་ཟེར་དུས་ཙམ་པ་ལ་ཡང་ཁབ་དེ་ཡང་ཁོ་རང་ཁོ་རང་བཙེམ་གྱི་ཡོད་རེད་ཞེས་པའི་དོན་མ་རེད། རྒྱབ་ལོགས་ལ་ཡང་མི་གཅིག་གིས་ད་དབྱུ་གུ་ལ་བརྟེན་བྱས་ནི་ད་ཁབ་དེ་གིས་བཙེམ་དགོས་རེད་བ། དེ་དུས་ཙམ་པ་ལ་ཁབ་དེ་བྱེད་པ་པོ་ཕལ་པ་བྱས། རྐང་པས་བཅག་རྐང་པས་བཅག་ཟེར་དུས་ཙམ་པ་ལ་ནི་རྐང་པ་གིས་བཅག་པ་རེད། རྐང་པ་གིས་ད་ཕོར་པ་བཅག་པ་ཡིན་ནའི་རེད། སྡེར་མ་བཅག་པ་ཡིན་ནའི་གང་ལྟར་རྐང་པ་གིས་བཅག་རེད་ཟེར་དུས་ཙམ་པ་ལ་ཨ་ནི་རྐང་པ་དེ་ཨ་ནི་བྱེད་པ་པོ་ཕལ་པ་རེད། ཨ་ནི་ད་དེ་ནང་ལ་ཡ་ཨ་ནི་བཅག་པ་དེ་ཨ་ནི་བྱ་བ་བྱས། པ་ས་པས་ཀྱི་ས་གཅིག་པུ་དེ་ཨ་ནི་ག་རེ་ཞུས་པ་ཡིན་ན་བྱེད་སྒྲ་གི་ཕྲད་རེད། ཨོ་ལགས་སེ། ད་དེ་དུས་ཙམ་པ་ལ་ད་ད་རིང་གི་ང་ཚོ་གི་རྣམ་དབྱེ་གསུམ་པ་བྱེད་སྒྲ་གི་ནི་དཔེར་བརྗོད་དེ་དེ་འདྲས་ཡིན།